ཧ་ལོ། ཚང་མ་ལ་སྔ་དྲོ་བདེ་ལེགས། མདང་དགོང་གླང་ཆེན་སླེབས་ཤག་ཧ་ལོ། དེ་ད་མདང་དགོང་གླང་ཆེན་སླེབས་རེད་བ། བློ་ཚང་མ་སྤར་དགོས་ཁེལ་སོང་། སེམས་ལ་དངངས་སྐྲག་དངངས་སྐྲག་ཨ་མ་མ། གླང་ཆེན་སྒོ་འགྲམ་ལ་སླེབས་སོང་། མདང་དགོང་། འདི་འདྲས་རེད། རབ་རྒྱས་གླིང་སྟོན་ཐོག་ཁ་ཆེན་བཏབ་དགོས་མ་རེད། སྟོན་ཐོག་བཏབ་ན་དཀའ་ངལ་ག་རེ་འདུག་ཞིང་པ་མང་པོ་དགོས་རེད། ཨེ་འདྲས་སྐད་ཆ་མང་པོ་འདུག་ཨ། འདི་རྒྱབ་ལོགས་བློ་སྤར་ད་རྦ་རླབས་མཐོང་གི་མི་འདུག་ཨ། ངའི་ནང་བསྡད་འདུག་ཨ། བོན་ཊི་མ་གི་འདུག་ཨ། དེ་ནས་མི་ཊར་8་ཟུག་གི་རེད། འདི་བ་ད་ག་རང་ལ་གླང་ཆེན་སླེབས་སོང་ར། སྔོན་མ་སླེབས་ནས་ཀོ་ཀོ་ནཊ་མང་པོ་བཅག་སོང་ར། མདང་དགོང་ཨམ་ཀོ་གླང་ཆེན། འོ་ད་མཚན་ཆུ་ཚོད་2་པ་ལ་དོ་ཤ་དོ་ཤ་མང་པོ་ལབ་ཀྱི་འདུག་ཨ། ག་རེ་ཡིན་ན་བསམ་སོང་ར། ག་ལེ་ལ་མར་གཅིག་བཏང་ཡིན་ར། མ་གི་ཨམ་སྡོང་པོ་འདུག་ཨ། འོ་དེ་ལ་གླང་ཆེན་སླེབས་ཤག་ད་ངས་ད་མདང་དགོང་གླང་ཆེན་གྱི་གཏོར་བཤིག་བཏང་རྒྱུ་པར་བསྟན་དགོས་དེ་རྗེས་ལ། ཨོ་དེ་མདང་དགོང་གླང་ཆེན་དེ་གླང་ཆེན་ཕོ་གླང་སིང་གལ་རེད་ཤག་རོ། དེ་རྐང་པ་བར་གྱི་རྡོ་དེ། དེ་ཁོ་ངས་དེ་ནས་མོ་བཱིལ་ནས་རོ་བུ་ལུ་ཊུ་ཐི་བརྒྱུད་བྱས་རོ། སི་པི་ཀར་སྒང་ལ་ངས་གླང་ཆེན་ཝའིལ་གླང་ཆེན་ག་ཅིག་སྐད་རྒྱག་བཅུག་ཡིན་པ། མོ་བཱིལ་ནང་ལ་སྐད་འདྲ་མ་འདྲ་འདུག་ཨེ་འདྲས་སྐད་མང་པོ་རྒྱབ་རོ། ཁོ་མ་གི་ཚལ་ཞིང་དེ་ནས་ཚུར་ཐོན་སོང་ཨ། ཐོན་ནས་མི་འདོད་མ་འགྲོ་བ་བྱས་བསྡད་བསྡད་བསྡད་ནས་ཁོ་གིས། ད་དེ་ག་རང་ངའི་ནང་ད་ག་རང་རེད་ང་། དེ་གང་སྒེར་མཐོང་གི་འདུག་ཨ། ཁོ་དང་པོ་གཏོར་བཤིག་བཏང་ས་འདི་རེད། ད་ཚལ་ཞིང་ཕ་ཇོ་དེ། ཨ་མ་ད་འདི་ནས་འགྲོ་རོགས་མ་བྱེད། ང་ད་བེད་ཁོ་རོ་ཨ། སྤུ་གུ་གཉིས་ཡིན་སེ་ག་ཕྱིན་ན་དཔེ་ས་ས་སྤུ་གུ་ངུ་གི་རོ་ཨ། དེ་བུ་ལུ་ཊུ་ཐི་དེ་བརྒྱུད་སི་པི་ཀར་དེ་ནས་ཁྱི་སྐད་རྒྱག་བཅུག་ག་ཕྱིན་པ། ཁྱི་སྐད་རྒྱག་བཅུག་ན་འདི་ལས་སྡུག་པ་འདུག་ཨ། ཚུར་ཡོང་གི་འདུག་ཨ། འདི་དང་པོ་འདུག་ཕྱིན་འདི་ནི་མར་གཏོར་བཤིག་བཏང་ཟེར་བ། ཁོ་འདི་ནི་དེ་ཏར་ཁུའི་པོར་བཅད་འདུག་ཨ། སོ་ལར་ཏར་རེད་འདི། རེད། ཨམ་འདི་ཕ་གིར་ཟ་དེ་ཤེས་ར་ཁོ་པ། ཨམ་ཟ་ས་ནས་ནི་འདི་ནི་མར་གླང་ཆེན་སྐད་རྒྱག་བཅུག་རོགས། ངའི་མོ་བཱིལ་ཐུ་རོ་ཕྱིན་ནས། བུ་ལུ་ཊུ་ཐི་སི་པི་ཀར་དེ་བརྒྱུད་ནས་ཁོ་ཚུར་ཐོན་རོགས། དེ་ཏར་པོ་ར་བཅད་འདུག་ཨ། འདི་ནས་ཚུར་ཡོང་དེ་མེན་རོཌ་འདིར་ད། ད་ཁ་སང་ངེད་ཀྱི་ད་ལྟ་ཆུ་ཇོ་ལ་ས་མ་སི་མཐོང་གི་འདུག་ཨམ་ས་ཀོ་ཇོ་འགྲོ་དེ་མ་མ་གི་དེ་རེད། ཨ་ཕི་དེ་གླང་ཆེན་ལམ་ཁ་འདུག་ཟེར། ད་ང་ཚོ་ཞིང་ཁ་མ་བཏབ་པའི་རྒྱུ་མཚན་གཅིག་འོ་དེ་འདྲས་ཆགས་ཡོད་རེད། ད་ཞིང་ཁ་བཏབ་པ་ན་ཀུ་ལི་གའི་སྒོར་མོ་300་དང་400་དེ་འདྲས་རེད་རེད་བ། ད་གླང་ཆེན་དེ་ཕ་གིར་ངའི་ལུས་སྦྱོང་ཡོད་དེ་ག་དེ་ཞེ་དང་གོ་རེད་བ། དེ་ནི་ཕར་ཤར་རྒྱག་མ་འགྲོ་བྱེད་ཁོ་འདུག་སེ་ཡར་འགྲོ་ཟེར་བ། ངས་མཚན་ལ་ཕར་ཀེ་ཝི་ལེཇ་ལ་ཕོན་བཏང་ཡིན་པ། དང་པོ་ཀེ་ལ་མི་ཚང་ཞིག་ནང་སླེབས་ཤག་གྲོད་པ་ཁ་ཚ་བཏབ་འདུག་ཨ། གྲོད་པ་ཁ་ཚ་སྡོང་པོ་ཚང་མ་བཅག་ཤག་ལ་ཟེར་བ། ཆུ་ཚོད་12་དེ་བ་ལ། དེའི་རྗེས་ལ་ང་ཚོ་ངོ་ཅོག་སླེབས་འདུག་ཨ། ད་དེ་ནི་ཡར་འགྲོ་འདི་དེ་ཕ་ཕྱོགས་ལ་སྐྱེས་འདུག་ཨ། དེ་ཇོ་ངོ་དེ་རྗེས་རེད་རེད། དེ་སྒང་དེ་སྒོ་དམ་དང་ཐང་སྟེང་དང་ཡིན་དུས། ངའི་ནང་ད་ག་རང་དེ་ཟ་ཁང་བོར་དེ་མཐོང་གི་འདུག་ཨ། འོ་ད་དེ། ངའི་ནང་ལ་ཤིང་ཏོག་ལེམ་ད་ཡོད་རོ། ཀེ་ལ་ད་ཡིན་དེ་ད་བཞེས་རོ། དཀོན་མཆོག་གསུམ་གླང་ཆེན་དེ་ཡར་སླེབས་ན་དཔེ་ས་གསུམ། སེབ་ཊི་ཊེང་དེ་ཚོ་བཅག་དེ་ནི། ནང་གྱང་འགྲོ་གཏོར་ག་ཞེས་དཔེ་ས་བསམ་སོ། ད་ག་རང་ད་གླང་ཆེན་ད་ག་རང་སླེབས་ལོ་རྟག་པ། ས་ཆ་གཅིག་དེར་སླེབས་རེད། ཀོ་ཀོ་ནཊ་ཟ་ག་སླེབས་རེད། ཨམ་དུས་ཚོད་ལ་ཨམ་ཟ་ག་སླེབས་རེད། ཨེ་འདྲས་རེད། ད་དང་པོ་ཨམ་ཟ་རྒྱུ་སྡོང་པོ་འདི་ངས་སྟོན་གོ། ཨམ་གཅིག་ད་སྡོང་པོ་དཀྲུག་དཀྲུག་བཏང་ཐར་ཐར་ལ་པབ་ཀུ་འདུག་ཨམ། དེ་ད་ང་ཚོ་དེ་རྗེ་བེ་ལེ་སྲིན་པོ་པག་གི་ཕམ་དེ་རེད་རོ། ངའི་ནང་བ་ད་ག་རང་ཡོད་རེད། ངའི་ནང་ཡ་གི་མཐོང་གི་འདུག་ཨ། ད་ད་ག་རང་དང་པོ་གླང་ཆེན་སླེབས་ས་དེ། ཨམ་ག་འདྲས་བཅག་འདུག་དང་པོ། ཨེ་འདྲས་རེད། ད་གླང་ཆེན་གྱི་གནོད་དེ་འདྲས་སྐྱེལ་གོ་རེད་དེ། ཨམ་ཕམ་རེད་དེ་ཚང་མ་བཅག་བཞག་འདུག་དང་པོ། དེ་ནི་པ་སི་ད། ཨམ་སྡོང་པོ་ཡ་ཡོད་བཅག་བཞག་དཀོན་མཆོག་གསུམ། ངས་སྡོང་པོ་གཅིག་གཉིས་མ་བཅག་ཡོད་མ་རེད་བསམ་སོང་། ལྷད་མེད་བཅག་བཞག་ཧ་གོ་མ་སོང་། དང་པོ་མཚན་ལ་དང་པོ། ད་ཚོད་12་ཡོད་ནས་སླེབས་ར། ང་གཉིས་པ་ལ་གཉིས་ཟེར་དུས་གཉིས་པ་ལ་ངས་ཧ་གོ་ར། དེ་ལྟ་ད། གླང་ཆེན་གྱི་ཨེ་འདྲས་བཟོས་གོ་རེད་དེ་བ་ལ། རབ་རྒྱན་གླིང་ལས་སླ་པོ་ཡོད་མ་རེད་ཞིང་པ་ཚོ། ཞིང་པ་འདི་ཚོ་སྐུ་ལས་ཞེ་པོ་ཅིག་སྐྱོན་གནང་གོ་རེད། ཞིང་པ་ཕོ་གསར་མང་པོ་ཡོད་རེད་བ། ཁོ་རང་ཚོ་གླང་ཆེན་གྱི་དཔེ་དཀའ་ངལ་སྤྲད་གོ་རེད་ཞུ་ཡས་ཡིན། འདི་གི་ཞིང་ཁ་མ་བཏབ་པའི་རྒྱུ་མཚན་གཅིག་དཀྱིལ་མ་ལ་ཚང་མ་གཡུག་བཞག་ཡས་དེ་ཨེ་འདྲས་རེད། ད་ཤིང་སྡོང་སྦོམ་པོ་འདི་འདྲའི་གླང་ཆེན་གྱི་འདུག་སེ་གཏོར་བཞག་འདུག་ད་ད་ལྟའི་འདི་ནི་ཕར་སྡོང་པོ་མང་པོ་བཅག་ཡོད་ས་རེད་ད། དེའི་འོག་དེ་ལས་བཅག་བཞག་རེད་བ། འདི་གང་ཚ་ཨམ་རེད་ཨམ། ཨམ་བྱས་སིལ་ཝར་བྱས། ཏོར་པི་ཡ་དང་ཨེ་འདྲས་སྡོང་པོ་འདྲ་མ་འདྲ་ཡོད་འདི་ནང་ལོགས་ལ་རེད་བ། ས་པོ་ཊ་དང་ཨེ་འདྲས་ད་འདི་སི་ཛན། ཁོ་ཤིང་ཏོག་སྐྱེ་ཡ་སི་ཛན་སི་ཛན་གླང་ཆེན་འདི་ཧ་གོ་གི་འདུག་དྲི་མ་འདི་ཚོ། དེ་ལྟ་ད་དང་པོ་གླང་ཆེན་གྱིས་འདི་འདྲས་བཅག་བཞག་ད་ཨམ་སྡོང་པོ་འདི་ཚོ་ལོ་8 9 10 20་འགྲོ་རྒྱུ་ཨམ་འདི། འདུག་གླང་ཆེན་གྱི་འཕྲོ་བརླག་བཏང་དགོས་རེད། འདི་གི་ད་ལྟ་ཞིང་ཁ་ནང་ལོགས་ལ་ཡ། ཞིང་ཁ་དེ་ཐག་རིང་པོ་ཡོད་རྒྱུ་དེ་ཚོ་ང་ཚོ་ཤིང་ཏོག་འདྲ་མི་འདྲ་བཏབ་དགོས་བསམ་གྱི་ཡོད་རེད། བཏབ་ན་གླང་ཆེན་བཀྲོངས་དགོས་རེད། གླང་ཆེན་བཀྲོངས་མཁན་མི་ཅིག་དགོས་ཐེ་བའི་དང་པོ་ཉིད་ལ། འོ་དེ་འདྲས་ཀྱི་སེམས་ཁྲལ་དང་ཤོས་དེ་གླང་ཆེན་སེམས་ཁྲལ་ད་སྟོན་ཐོག་ག་རེ་བཏབ་དགོས་བསམ་ནས། གཞན་པ་སེམས་ཁྲལ་གང་ཡང་ཡོད་མ་ཆ་ཆུ་དང་དེ་ཚོ་ད་ཨོ་སོ་སྒྲིག་འདུག་འོ་ར་ཕྱིས་སུ་ཆར་པ་ཡག་པོ་རྒྱག་ཨ་ནི་ས་འགྲོ་བྲུས་ཁ་ས་ཆུ་འགྲོ་བྲུས་ནས་ཆུ་འགྲོ་ཏོག་ཙམ་དུས་འགོ་རོ། ཨིན་འདྲས་འགྲོ་རེད། ཨ་ནི་ཤིང་ཏོག་དེ་ཚོ་བཏབ་དུས་ཆར་དུས་ལ་བཏབ་རོ། འདི་ཅི་ལ་ཡག་པོ་སྐྱེས་སོང་ན་ཨོ་ཆེན་པོ་ཆགས་ན་ཆུ་ཞུ་དེ་འདྲས་དགོས་མ་རེད། ཡིན་ནའི་ད་གླང་ཆེན་གྱི་དེ་འདྲས་གནོད་སྐྱེལ་བཞག་དུས་ཨ་ནི་རབ་རྒྱས་གླིང་དཀའ་ངལ་འདི་ཡོད་རེད་ཞུ་ཡས་ཡིན། འདི་ད་ཨམ་སྡོང་པོ་འདི་འདྲས་འཕྲོ་བརླག་བཏང་ཤག་དང་པོ། ད་ཟ་བ་ཙམ་མ་རེད། ཚང་མ་འཕྲོ་བརླག་བཏང་། དེ་ནས་སྟོན་ཐོག་ཆུང་བ་དེ་ཚོ་ཡིན་ན། ཀི་ལོ་50་ཟ་བ་ཡིན་ན་ཀི་ལོ་200་300་ཁོས་རྡོག་རྫིས་འོར་བཏང་མ་འཕྲོ་བརླག་བཏང་བཞག་གི་རེད་ཞུ་ཡས་ཡིན། འདུག་དེ་ངས་དང་པོ་དེ་ནས་མ་མོ་བལ་དེ་ནས་སྐད་རྒྱག་རོ། གླང་ཆེན་སྐད་ཝའིལ་སྐད་གླང་ཆེན་སྐད་རྒྱག་དགོས་འདུག་ཨ། དེ་རྒྱག་རོ། གླང་ཆེན་གུ་རུབ་ཁོ་ར་འདུག་རོ། སྐད་རྒྱག་བཅུག་དུས་ག་ནས་ཝང་ཝང་ལ་མོ་བལ་ལ་བུ་ལུ་ཊུ་ཐི་བརྒྱུད་ནས་སྐད་རྒྱག་རོ། སི་པི་ཀར་ནས། ཁོ་ཕར་ཐོན་ཅིག་ཕ་ཇོ་ངོ་ལ་བསྡད་སོང་ངས་ལབ་སོང་ཨ། ཕ་ཇོ་ངོ་དེ་ལུས་སྦྱོང་དེ་ཚོ་གཏོར་འདུག་ཨ། ལུས་སྦྱོང་ནང་ལ་ཆོབ་ཏོ་དེ་བརྒྱུད་ཐལ་ལ་དེ་ཡར་གཟུགས་པོ་ལ་གཏོར། གླང་ཆེན་ཕོ་གླང་ཆེན་པོ་ཞེ་པོ་ཞིག་འདུག་རོ། ཁོ་རླུང་ལངས་ནས་ཧོར་དང་ཧོར་ལབ་འདུག་ངས་ང་ཉམས་མྱོང་ཞེ་དྲག་ཡོད་མ་རེད། འདི་གླང་ཆེན་དེད་སྟངས་འདི་སྐོར་ལ། ངས་རོགས་པ་དེ་འདྲས་སྐད་བཏང་ཡོད་རོགས། ཁོ་ཚོ་སླེབས་ཐུབ་མ་སོང་། ཨ་ནི་ཕོན་བཀྱག་མ་སོང་ར། གཅིག་གིས་ཕོན་བཀྱག་སོང་། ཨ་ནི་བཞག་བཞག་སོང་། གང་ཡོད་མ་རེད་ལབ་སོང་། དེ་ནས་ཁོ་དེ་ཡར་ངའི་ནང་ངོ་ཅོག་ཡར་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་རླུང་གིས་མི་འདེད། རྗེས་ལ་ངའི་རོགས་པ་དེ་ཕོན་དང་གླང་ཆེན་སིང་གལ་ཡར་མ་ཅིག་སྐད་རྒྱག་མ་སྐད་མ་རྒྱབ། ཁྱི་སྐད་མ་རྒྱབ་ལབ་སོང་། གང་ཚོ་ངའི་མོ་བལ་གྱི་ཁྱི་སྐད་རྒྱག་བཅུག་ཡ་བྱེད་རོགས། འདི་ལམ་སང་བསད་ཡིན་པ། འདི་ནི་ཁོ་ག་ལེ་ག་ལེ་འགྲོ་བཞག་སོང་། ང་དང་པོ་གཉིད་མ་ཁུག་ཡ་ཡོད་མྱངས་སོང་། ད་འདི་ནས་གནོད་སྐྱེལ་གི་རེད་དྲན་ནས་ཡང་རྒྱུ། འདུག་བྱས་ལགས་སོ། ལྟར་གཏོར་འགྲོ་ས་ཕ་གི། རྡོ་དང་ལྕགས་མི་འདུག་ད་ཕ་གི་འདི་སོ་ལར་རེད་བ། སོ་ལར་འདི་ཝ་ཡར་འདི་ཏིས་ཕ་ལེག་སི་བལ་ཡོད་རེད་བ། འདི་གི་ཆག་མི་འདུག་རེད་བ་རྡོ། དེ་མིན་ན་ཟེ་མ་རང་མགོ་དཀོན་མཆོག་ཡིན་ན་ཨ་ནི་རྡོ་དང་པུ་ར་བཅག་འགྲོ་ཤེས་རེད་ཁོ་གི། དེ་འདྲས་རེད་འདུག་ཚང་མ་ལོ། གླང་ཆེན་གྱི་ཏག་ཏག་བཟོས་འདུག་ད་དེ་ལ་དེ་འདྲས་རེད་འདུག་ད་ང་དང་པོ་མ་གཞི་གླང་ཆེན་ཨེ་འདྲས་འགྲམ་འགྲམ་དེ་འདྲས་མཐོང་མྱོང་མེད། ཐག་རིང་པོ་ནས་ད་མང་པོ་མཐོང་སོང་ར། ད་ནང་གི་མི་ཊར་10་15་ནང་ལོགས་གླང་ཆེན་དང་པོ་མ་གཞི་མཐོང་མྱོང་མེད། མི་འདི་ཚོ་ང་ལ་ཁྱོད་ཤིང་ཏོག་མང་པོ་བཏབ། ཁྱོད་ཉང་གིར་བཏབ་རྗེས་ལ་སྐེ་ལ་འདི་ཚོ་ད་དམིགས་བསལ་བཏབ་རྒྱུ་ཁོ་ར་མེད་རེད། གྲོད་པ་ཁ་ཚ་བཏབ་རྒྱུ་མེད་རེད། གླང་ཆེན་སླེབས་ན་ཉང་གི་རེད་ལབ་གི་འདུག་ར། ད་མྱངས་ནས་མ་མྱངས་ནས་བཏབ་བཞག་གི་ཡོད། ཨོ་སི་མེད་ཨོ་སི་མེད་བསམ་ནས། དང་པོ་དངོས་གནས་ཁོ་ར་ཞེད་སྣང་སྐྱེས་སོང་ར། ད་ཡ་གི་ངའི་ནང་ལོགས་རྒྱབ་ལོགས་ལོགས་ཀྱི་པར་འདུག་ཨ། ཕྱོགས་བཞི་ཀ་ལོགས་པར་བསྡད་དེ་ཡིན་རོ། དེ་ང་ད་དེ་ཤིང་ཏོག་དེ་ཚོ་ད་ཟ་ནས་ཟ་དཀོན་མཆོག་གསུམ། ནང་གྱང་དེ་བ་ལ་གཏོར་ཁ་བྱེད་གནོད་རྒྱག་ཁ་བྱེད་ན་བསམ་ཞེད་སོང་། འདི་ག་ལ་ངའི་ནང་རྒྱབ་ལོགས་ལ་བ་ཕྱུགས་བཞག་ཡོད་རོ། ཁ་སང་། བ་ཕྱུགས་པེ་པེ་སྐྱེ་ཡ་རྒྱུ་དེ་ཚོ་རྡོག་རྫིས་འདྲ་བོ་བཏང་བཞག་བྱས་ན་དཔེ་ཟ་གི་བསམ། དེ་ནི་ཕར་འདུག་འགྲོ་ས་ཡོད་དེ་ངའི་ནང་ནས་ཕར་ཕྱོགས་ལ་འདུག་ང་ཚོ་གྲོང་སྡེ་རྗེས་ཀྱི་རེད་འདི་ས་ཆ་འདི། འདུག་བྱས་དེ་ནི་ཕར་ས་ཁྲ་མེན་ཡོད་རེད་དེ། ཀྲོ་སིང་འདུག་ད་ག་རང་ལ་གླང་ཆེན་བསྡད་སོང་དང་པོ་ར། ཀྲོ་སིང་གི་ཕར་ཕྱོགས་དེ་ལུས་སྦྱོང་འདུག་འོ་དེ་ལ། འོ་དེ་ཇོ་རིན་པོ། ངས་ཧ་གོ་མ་སོང་། དང་པོ་དེ་ལས་ཨེ་ཊེག་དཀར་ཞེས་དེ་གླང་ཆེན་གྱི། དང་པོ་གླང་ཆེན་ལས་སོ་ཨ་ཇོ་བྷའི། ད་འདི་ནས་པུ་ར་ཙབ་བྱས་མ་གི་ཨམ་པུ་ར་བཅག་འདུག་འོ། དེ་ད་ཨམ་ནང་མང་པོ་རི་ཤ། འོ། ད་འདི་འདྲས་འདུག་དེ་གླང་ཆེན་ནང་ཚེ་ཤིང་ལས་སླེབས་ཤག་ད་དང་པོ། དེ་ད་གོ་ཤིམ་ཚང་མ་རི་འདུག་དེ་སྐེ་ལ་གོབ་ཏོ་ཚང་མ་ཙབ་ཤག་ཕ་གི་མཐོང་གི་འདུག་ངས་གོ་ཤིམ་བཏབ་རྒྱུ་ཚང་མ་ཟ་འདུག་ངས་ད་ལྟ་མ་ཧ་གོ་མ་སོང་། དེ་སླེབས་མ་གོ་ཚོད་མ་སོང་། ངས་འོག་དེ་ནས་མར་སླེབས་ཧ་གོ་སོང་། ཁོ་དེ་ཡང་སྐེ་ལ་ཟ་ག་སླེབས་རེད་བ། དེ་ངས་བློ་སྤར་བ་ཁོ་འགྲོ་ཡིན་ས་རེད་ར། དེ། གོ་ཤིམ་འདུག་ཙབ་ཤག་ཞེ་ན་ཚ་བོ་འདུག་གླང་ཆེན་སིང་གལ་རེད། དཔེ་སྡུག་ཅག་ཡོད་ལབ་འདུག་གླང་ཆེན་སིང་གལ་འདི་སྙིང་ནད་འཇུག་རེད་ལབ་འདུག་གནོད་སྐྱེལ་ཡོད་མ་ལབ་འདུག་དེ། ཁོ་འདུག་བྱས་ནས་རྗེས་ལས་པ་ར་དེ་ནས་ཕར་འགྲོ་ཤག་ད་འདི་གླང་ཆེན་ལམ་ཁ་ཡོད་ནས་མེད་ནས་གཅིག་རེད། སྔོན་མ་ཡིན་ན། ཕྱིས་སུ་གླང་ཆེན་ཞེ་དྲག་སླེབས་མི་འདུག་ར། དེ་ནས་ད་ད་ནས་རྒྱུན་རིང་པོ་རྗེས་ལ་དང་པོ་གཅིག་སླེབས་སོང་། ད་ཨམ་ཚོས་དེ་རེད་བ། དེ་ནས་གོ་ཤིམ་བཏབ་པས་རེད་བ། དེ་ནས་ཕར་ངེད་ཀྱི་དེ་ནས་མར་མི་ཚང་གཅིག་གཉིས་འབྱོར་རེད། གོ་ཤིམ་དང་སྐེ་ལ་དང་ཨེ་འདྲ་བཏབ་རྒྱུ། དེ། ད་དང་པོ་རླུང་རྟ་ཡོང་ནས་སྐེ་ལ་དེ་རིག་མི་འདུག་དེ་རྩྭ་མང་པོ་བཏབ་བཞག་ཡོད་རེད་བ། ཁོ་རྩྭ་གས་ཟ་ག་སླེབས་རེད་བ། དེ་སེམས་ཅན་ངའི་བ་ཕྱུགས་དེ་ཚོ་བསྡད་ཡོད་རེད་བ། ད་འདི་དངངས་སྐྲག་ཚ་ཤོས་གཅིག་འོ་འདི་རེད། བ་ཕྱུགས་བཏགས་བཞག་ཡོད་རེད། ཁོས་རྡོག་རྫིས་བཏང་ག་བྱས་ན་དཔེ་ཟ་གི་རེད་བ། དེ་ད་ངེད་ཀྱི་ཟུར་གྱི་བར་ཚང་མ་གཏོར་བཞག་འདུག་དེ་རས་ལྗང་ཁུ་འདི་ཚོ་ཡ་ཁ་བསྡུ་ཁ་བསྡུ་ཡོད་རེད། འདི་ཚོ་ཚང་མ་གཏོར་བཞག་ད་ར་རེད་ད་དེ། དེ་ནི་ཕར་འདུག་འགྲོ་ནི་ཁོ་ཕ་གི་བསྡད་འདུག་ལ་ས་ངེད་ཀྱི། འདི་ནང་ལོགས་ལ་ཕར་ཕྱོགས་ནས་འཛུལ་ཡིན་ས་རེད། དེ་ཨམ་སྡོང་པོ་ཡོད་ས་ལ། དང་པོ་འདུག་ཨམ་མང་པོ་བཅག་འདུག་ནང་ལོགས་ལ། ད་འདི་འདྲ་རེད་ད་ཡིན་ན། ད་སྟོན་ཐོག་བཏབ་པའི་ལས་སླ་པོ་མེད་འདུག་ཨ་ཅོ། དེ་ནས་ཡང་ཁ་བརྒྱུད་ནས་ཁོས་གང་བྱུང་མ་བྱུང་བྱས་ཤག་ད་རབ་རྒྱས་གླིང་སྔ་པོ་སྔ་པོ་རེད་འདུག་ད་ལྟ་ཆུ་ཚོད་6་པ་ཏག་ཏག་རེད། ད་གླང་ཆེན་འདུག་སླེབས་བྱས་དེ་འདྲའི་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་ལུང་པ་ལ་ཨོ་འདི་ཞུ་ཡས་ཡིན་ཚང་མ་ལོ་ལ།